གང་ལྟར་མིའི་སེམས་རྒྱུད་ལ་ཡ་རེ་བ་སྤྲོད་མཁན། མིའི་སེམས་རྒྱུད་ལ་ཡ་ད་བདེ་བ་སྤྲད་མཁན་ཆགས་ཀྱི་ཡོད་རེད། མིའི་མི་ཚེ་ནང་ལ་ཡ་རེ་བ་ཟེར་དེ་གལ་ཆེན་པོ་ཞིག་ཡིན་པ་རེད། རེ་བ་བརླག་པ་ཡིན་ན་ཨེ་ནི་གཅིག་པས་ད་ང་ཤི་ཤ་འགྲིག་གི་བསམ་པའི་བློ་དེ་འདྲ་འཁོར་གྱི་འདུག་བ། འཁོར་གྱི་ཡོད་རེད་པ། ད་ཨེ་ནི་རང་ཤི་རྒྱག་མཁན་ཡོང་གི་ཡོད་རེད་བ། ཨེ་ནི་སེམས་འཁྲུག་བྱས་བསྡད་ཀྱི་འདུག་བ། སེམས་ལ་ཡ་ག་དུས་ཡིན་ནའི་རྙོག་དྲ་ག་ཚོད་ཡོད་ནའི་སེམས་ལ་ཡ་རེ་བ་ཅིག་འདུག་བསྡད་པ་ཡིན་ན། མི་འཚོ་ཡག་ལ་ཁོ་ཕན་གྱི་འདུག་བ། མིའི་སེམས་ལ་ཡ་ཁོ་ཅིག་བློ་བཞག་ས་རུ་ཅིག་ཆགས་ཡོང་འདུག་བྱས་ཙང་ཆོས་ལུགས་འདི་རིགས་ཚང་མ་ལོག་འདི་ད་འདི་བྱེད་ལས་འདི་ཚང་བསྡད་པ་ཞིག་རེད་ཤག་ཕལ་ཆེར་ལོ་སྟོང་ཕྲག་གསུམ་ལྷག་ལོ་སྟོང་ཕྲག་བཞིའི་ནང་ད་ཆོས་ཟེར་ཅིག་མིའི་སྤྱི་ཚོགས་ནང་འདི་འདྲ་བྱུང་བ་རེད། མི་དཀའ་ངལ་འཕྲད་པའི་ཁ་ཐུག་ལ། ད་སོ་སོས་ད་ཐབས་ཤེས་བྱེད་ཡག་གི་ར་བ་རོ་མཚམས་རོ་དེ་ལས་འདས་པའི་གནས་ཚུལ་ཆགས་ཡོང་དུས་ཨེ་ནི་རེ་བ་རྒྱག་ས་ཅིག་ད་དེ་ཨེ་ནི་ཅིག་ལྷ་ཡོད་རེད་ཟེར་རོ། དཀོན་མཆོག་ཡོད་རེད་ཟེར་རོ། དེ་འདྲའི་ཅིག་གི་ཐོག་ནས་ད་རེ་བ་རྒྱག་ས་ཅིག་སླེབས་ཡོང་གི་འདུག་ད་དེ་ལྟ་བུའི་ཆོས་ཀྱི་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མིའི་སྤྱི་ཚོགས་ནང་ལ་ད་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དུས་རབས་21པའི་ནང་ལ་སླེབས་ནས་ཕྱི་དངོས་པོའི་མཐུན་རྐྱེན་ཡར་རྒྱས་ཧ་ལས་པ་ཕྱིན་བསྡད་ཡོད་རེད། དེ་ཡིན་ནའི་ཅིག་མི་མང་པོ་ཅིག་ག་ད་དངོས་པོའི་མཐུན་རྐྱེན་གཅིག་པོ་གིས་ཡིད་མ་ཚིམ་པ་བྱས་བྱས། སེམས་ཀྱི་དཀའ་ངལ་དེ་ཕྱི་དངོས་པོའི་མཐུན་རྐྱེན་གྱིས་སེལ་ཐུབ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་དཀའ་ངལ་སེལ་ཡག་ལ་བློ་བཞག་ས་ཅིག་དགོས་ཀྱི་ཡོད་པ་ཡིན་དུས། ད་ལྟ་དུས་རབས་21པའི་ནང་ལ་ཆ་བཞག་ནས་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་དེ་ད་ལྟ་མི་མང་པོ་ཅིག་ལ་ཡ་ཁོ་ཕན་ཐོགས་ཡོད་བསྡད་པ་བྱས་བྱས་དེ་འདྲ་ཞིག་རེད་འདུག་ག་ད་དེ་ལྟ་བུའི་ཆོས་བརྒྱུད་མང་པོ་ཅིག་ཡོད་པ་དེའི་དེའི་ནང་ན་སྡེ་ཚན་རུ་གཉིས་ཕྱེ། ཅིག་ལྷ་གསོལ་ཀླུ་གསོལ་བྱེད་ཡག་བཟོ་འདྲ་དེ་འདྲས་ཀྱི་ད་ཆོས་དད་རོ། ད་དེ་ཚོ་འདྲ་ལྟ་གྲུབ་ག་གེ་ཡོད་མ་རེད། དེའི་དེ་ཕར་དེ་འདྲས་ཀྱི་ད་ལྟ་གྲུབ་ག་གེ་མེད་བསྡད་མཁན་གྱི་རིགས་གཅིག་ལྟ་གྲུབ་ཡོད་བསྡད་མཁན་གྱི་རིགས་གཅིག་ད་ལྟ་གྲུབ་ཡོད་བསྡད་མཁན་གྱི་རིགས་དེ་ནང་ལ། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཨེ་ནི་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ད་ཡེ་ཤུ་ཧིན་དུ་མང་པོ་ཅིག་འཇིག་རྟེན་བཀོད་པ་པོ་འདོད་ཀྱི་འདུག་ད་ག་ནང་བཞིན་གྱི་ད་ཡེ་ཤུ་ཁ་ཆེ་ཇུ་ད་འོ་དེ་ཚོ་གྲས་མང་པོ་ཅིག་འཇིག་རྟེན་བཀོད་པ་པོ་འདོད་པ་ཡིན་པ་རེད། ད་དེ་ནས་མ་འོ་དེ་རྟག་སྦྱོར་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད་པ། རྟག་སྦྱོར་འཇིག་རྟེན་བཀོད་པ་པོ། ཁི་རི་ཨེ་ཊར། འདུག་འདུག་གི། བུ་ཁྲིད་དོ། བུ་ཁྲིད་དོ། ཁྱེད་རང་ཚོ་རྟག་སྦྱོར་ནང་འཇིག་རྟེན་བཀོད་པ་པོ་འདོད་ཀྱི་འདུག་ག་མ་རེད། ང་ཤེས་མེད་ད། ངས་ཤེས་མེད་ད། ཁྱེད་རང་སྐད་ཆ་དྲིས་པ་རེད། གཡུག་སུ་དེ། གཡུག་གཡུག་མི་གཡུག་གཡུག་ཡོད་ཡིན་པ་ད། ཅིག་ཁ་ཤས་ཀྱིས་ཡོད་རེད་ཟེར་གྱི་འདུག་ད། ཨོ་འདི་སྤོ་བོ་ཤིང་རེད། རྟག་སྦྱོར་འཇིག་རྟེན་བཀོད་པ་པོ་འདོད་པ་རེད་མ་འདོད་པ་རེད། ག་ག་ཁས་ལེན་མ་རེད་པས། ཨོ། བྱས་ན་དགེ་སློང་དགའ་བོས། ག་ས་བསྟན་འཛིན་ལམ་བཟང་ཟེར་མ་རེད། བསྟན་འཛིན་ལམ་བཟང་དགེ་སློང་དགའ་བོས་འཇིག་རྟེན་བཀོད་པ་པོ་འདོད་ཀྱི་མ་རེད་ས། བྱས་ན་ད་གང་ལྟར་ཡིན་ནི། འཇིག་རྟེན་བཀོད་པ་པོ་འདོད་མཁན་སྡེ་ཚན་གཅིག་བྱས། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ལ་ཡང་ད་ཕལ་ཆེར་རྟག་སྦྱོར་གཅིག་ཡིན་པར་ད་བྱས་ན། གྲངས་ཅན་ལྷ་མོས་པ་དེ་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་བྱས་གཅིག་བྱས། དེ་ནས་ནི་ཇེན་གཅེར་བུ་པ་འཇིག་རྟེན་བཀོད་པ་པོ་མི་འདོད་པ་བྱས། ཨེ་ནི་སངས་རྒྱས་པའི་ཆོས་འཇིག་རྟེན་བཀོད་པ་པོ་མི་འདོད་པ། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ངས་ནམ་རྒྱུན་གསུམ་བཞག་གི་ཡོད་པས་ནི་ད་བཞི་བྱུང་སོང་། ད་དེ་རེད། རྟག་སྦྱོར་བཞག་བྱས། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ནང་ལས་ཕལ་ཆེར་ཧིན་དུ་གི་ཡང་ཅིག་བྲམ་ཟེའི་ཆོས་བརྒྱུད་དེ་འདྲའི་རིགས་གཅིག་གིས་ཨེ་ནི་སྐྱེ་བ་སྔ་ཕྱི་འདོད་པ་བྱས། སྐྱེ་བ་སྔ་ཕྱིའི་ཐོག་ནས་བྱས་ནས་ལས་འབྲས་ཀྱི་སྐད་ཆའི་དེའི་རྣམ་གཞག་དེ་ཡོད་པ་བྱས། དེ་ལྟར་ན་ཡང་མཐར་གཏུགས་ན་ཨེ་ནི་ཚངས་པས་བཀོད་པ་རེད་བྱས་ནས་ཡང་འཇིག་རྟེན་བཀོད་པ་པོ་འདོད་པ་བྱས། དེ་འདྲའི་གི་སྡེ་ཚན་གཅིག་ད་ཡང་ཡེ་ཤུའི་ཆོས། ཁ་ཆེའི་ཆོས་དེ་ཚོའི་གྲས། ཚེ་འདི་ག་གཅིག་པོ་དཀོན་མཆོག་གིས་བཀོད་པ་རེད། ཚེ་སྔ་མའི་སྐད་ཆ་མེད་པ་བྱས། ཚེ་ཡང་སྐྱེ་བ་སྔ་ཕྱིའི་སྐད་ཆ་གང་མེད་པ་བྱས། ཚེ་ལས་འབྲས་ཟེར་དེ་ཕལ་ཆེར་བཤད་ཡ་ཕལ་ཆེར་ཡོད་མ་རེད། ད་འོ་ད་ག་ཚེ་འདི་ག་དཀོན་མཆོག་གིས་བཀོད། ཡང་ཁྱད་པར་འདུག་ག་བྱས་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེ་ཡི་དེ་གི་སེམས་ལ་ཡ་བདེ་སྐྱིད་སྤྲོད་སྟངས། སེམས་ལ་རེ་བ་སྤྲོད་སྟངས་ག་འདྲ་སྤྲད་དགོས་རེད་ལབ་པ་ཡིན་ན། ཐམས་ཅད་འཇིག་རྟེན་བཀོད་པ་པོས་བྱས་པ་རེད། འཇིག་རྟེན་བཀོད་པ་པོ་དེ་མཁྱེན་བརྩེ་ནུས་པ་མཐར་ཐུག་པ་རེད། བརྩེ་བའི་བདག་ཉིད་མཐར་ཐུག་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འཇིག་རྟེན་བཀོད་པ་པོ་ལ་ཡ་ཅིག་རྩེ་གཅིག་ཏུ་སོ་སོའི་ངོས་ནས་ཡིད་ཆེས་བྱས། དད་མོས་བྱས་བྱས་པ་ཡིན་ན། ཨེ་ནི་འདི་བསླུ་བ་ཡོང་གི་མ་རེད་བསམ་པའི་བློ་ལ་ཡ་ཅིག་ག་སོགས་རེད་པའི་ཡིད་ཆེས་ཅིག་སླེབས་ཡོང་གི་འདུག་བ། ད་འདི་གིས་གང་ལྟར་རེ་བ་གཅིག་ཏུ་སྤྲད་ཡོང་གི་ཡོད་རེད། ཡང་ཕྱོགས་གཅིག་ནས་འཇིག་རྟེན་བཀོད་པ་པོ་ལ་ཡ་ཞེ་ཐག་པ་ནས་མོས་གུས་རྩེ་གཅིག་པའི་དད་པ་བྱས་ཡོང་དུས་ཙང་ནས་སོ་སོའི་ང་ཟེར་ཡ་དེ་འཇིག་རྟེན་བཀོད་པ་པོ་དཀོན་མཆོག་ལ་དཀོན་མཆོག་གིས་བཀོད་པ་རེད། ད་ག་སོགས་རེད། དཀོན་མཆོག་ལ་ད་དག་པ་རེད་བསམ་པ་རེད། ད་དཀོན་མཆོག་དབང་བ་རེད་ཟེར་ཡ་ཞིག་ལབ་ཡོང་དུས་ཙང་ནས་ང་ཟེར་ནས་ཅིག་བོད་སྐད་ངར་འཛིན་ཤུགས་ཆེན་པོ་སྐྱེ་ཡག་གི། ནང་པའི་གཞུང་ནས་ཡིན་ན་ངར་འཛིན་སྐྱེ་ཡག་གི་བདག་ཏུ་འཛིན་པ་ཟེར་ཡག་དེ་ད་ཅིག་ད་དེ་ད་ཤུགས་ཆུང་དྲགས་རེད་ཡ། ཏན་ཏན་ཕན་ཐོགས་ཡོང་ས་རེད། ངས་ངོ་ཤེས་པ་དེ་འདྲའི་ཡེ་ཤུའི་ཆོས་པ། ཁ་ཆེའི་ཆོས་པ། དངོས་གནས་དྲང་གནས་ལྷག་བསམ་རྣམ་དག་གཞན་ཕན་སྒྲུབ་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་བ། སྤྱིར་བཏང་འདི་དེ་དཀོན་མཆོག་གི་ཞབས་འདེགས་སྒྲུབ་ཡག་མ་གཏོགས་གཞན་ངའི་དོན་བྱེད་ཡག་གི་མེད་བསམ་པ་ཅིག་གི་བློ་ལ་སླེབས་ཡོང་དུས་ཙང་ནས་ཁོས་གང་ལ་གང་འཚམ་ཕན་ཐོགས་འདུག་བ། ད་ག་ནང་བཞིན་གྱི་བཀོད་པ་པོ་འཇིག་རྟེན་བཀོད་པ་པོ་ཟེར་དུས་ཙང་ནས་འཇིག་རྟེན་བཀོད་པ་པོས་ད་བརྩེ་བའི་བདག་ཉིད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་འཇིག་རྟེན་བཀོད་པ་པོས་བཀོད་པའི་སེམས་ཅན་ཚང་མ་ལོག་ལ་ད་ཅིག་བརྩེ་བ་བྱེད་དགོས་ཀྱི་རེད་ཟེར་ཅིག་ཁ་ཆེའི་ཆོས་པ་ཅིག་ཡོད། ཁོང་གིས་འོ་འདི་བཤད་སོང་། ཨེ་ནི་ཨེ་ལ་གིས་ད་འཇིག་རྟེན་བཀོད་པ་རེད། འཇིག་རྟེན་གྱི་སྐྱེ་འགྲོ་ཐམས་ཅད་ལོག་ཨེ་ལ་གིས་བཀོད་པ་གཅིག་གྱུར་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི། འཇིག་རྟེན་བཀོད་པ་པོ་ཨེ་ལ་གིས་ད་བཀོད་པ་ཡིན་དུས་ཙང་ནས་ཨེ་ནི་ཨེ་ལ་ལ་གུས་པ་བྱེད་པ་དང་བརྩེ་བ་བྱེད་པ་ནང་བཞིན། བརྩེ་བ་བྱེད་པ་ནང་བཞིན་རེད། བརྩེ་བ་བྱེད་པ་དང་ཆབས་ཅིག་ཨེ་ནི་ཨེ་ལ་གིས་བཀོད་བཞག་པའི་སེམས་ཅན་མཐའ་དག་ལ་ཡ་ཨེ་ནི་ག་ཚོད་རེད་བྱམས་བརྩེ་བསྟེན་དགོས་རེད་ཟེར་ནས་འདི་བཤད་ཀྱི་འདུག་བ། དེ་ལ་ང་ཨེ་ནི་ཡེ་ཤུ་ཆོས་པ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་བརྩེ་བའི་བདག་ཉིད་དེ་འདྲ་མང་པོ་ཡོང་གི་འདུག་བ། དེ་ཡིན་དེ་སོ་སོའི་ཡིན་ན་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལ་ཡིད་ཆེས་བྱས་པའི་ཐོག་ནས་ད་གཞན་ལ་བརྩེ་བ་དེ་གཞན་ལ་ཞབས་འདེགས་སྒྲུབ་ཡ་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ས་ནས་འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་བརྒྱུད་དེ་ཡིན་དུས་ཐོག་ནས་མི་མང་པོ་ཅིག་ལ་ཡ་སྔར་ཡིན་ནའི་ཕན་ཐོགས་ཡོང་བྱུང་ཡོད་རེད། ད་ལྟ་ཡིན་ནའི་ཕན་ཐོགས་ཡོང་གི་ཡོད་རེད། མ་འོངས་པ་ལ་ཡིན་ནའི་ཕན་ཐོགས་པར་འགྱུར་བ་རེད། ས་དེ་འདྲ་ཡིན་དུས་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལྟ་གྲུབ་དེ་ལྟ་གྲུབ་ཀྱི་ཐོག་ནས་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན་འགལ་འདུ་མང་པོ་ཡོད་རེད་དེ་དེ་ཕར་བཞག་གང་ལྟར་འགལ་འདུ་ཅན་གྱི་ལྟ་གྲུབ་ཅིག་གི་འོག་ནས་མི་ལ་ཕན་གྱི་འདུག་བ། ས་ད་དེ་ང་ཚོ་ཤེས་དགོས་ཡ་རེད་ཤག་དེ་གཅིག་བྱས། ད་དེ་ནས་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ད་ཆོས་བརྒྱུད་ནང་ལ་ད་འདི་ལྟར་ཆོས་བརྒྱུད་བཞི་སོགས་བྱུང་སོང་བྱས་ནས་ད་སངས་རྒྱས་པའི་ཆོས་ཀྱི་བདག་ཟེར་ཡ་དེ། ཕུང་པོ་ལས་དོན་གཞན་པ། ཕུང་པོ་ལ་དབང་བསྒྱུར་མཁན། ཕུང་པོ་དང་ད་དོན་གྱི་མཚན་ཉིད་མི་མཐུན་པ་རེད། ད་ཕུང་པོ་དུ་མའི་རང་བཞིན། སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད། ཕུང་པོ་དེ་ལ་དབང་བསྒྱུར་མཁན་གྱི་བདག་དེ་དུ་མའི་རང་བཞིན་མེད་བསྡད་མཁན། འགྱུར་བ་མི་འགྲོ་མཁན་དེ་འདྲ་གཅིག་གི་ད་བདག་ཅིག་འདོད་བསྡད་མཁན་ཅིག་གི་སངས་རྒྱས་པའི་གཞུང་གི་ནང་ནས་རྟག་པ་གཅིག་པུ་རང་དབང་བའི་བདག་རྟག་གཅིག་རང་དབང་བའི་བདག་ཟེར་གང་ཟག་གི་བདག་ཟེར་བཤད་བསྡད་ཡ། དེ་འདྲའི་ད་འདོད་མཁན་གྱི་སྡེ་ཚན་གཅིག་སངས་རྒྱས་པས་དེ་མི་འདོད་ཡིན་པ་རེད། ཕལ་ཆེར་རྟག་མཆོག་གིས་བདག་ཕལ་ཆེར་འདོད་པ་རེད། རྟག་མཆོག་བདག་འདོད་ཀྱི་རེད་པས། རྟག་མཆོག་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་འདོད་ཀྱི་ཡོད་རེད་པ། གཅིག་བྱས་ན་དཔྱད་པ་ཞེ་དྲག་ཨ་ཡོད་གཅིག་བྱས་ན། ཤེས་མ་སོང་ངས། འདི་བྱས་ན་ཨ་ད་ལན་མི་འདུག་རེད། ཨ་ད་གསལ་པོ་ག་གེ་མི་འདུག་ད། བྱས་ད་སྤྱིར་བཏང་ཨ་ད་གྲངས་ཅན་པ་ཆ་བཞག་ན། གྲངས་ཅན་ལྷ་མེད་པ་ཆ་བཞག་ན། འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ཡིན་ནའི་རྟག་གཅིག་རང་དབང་བའི་བདག་འདོད་ཀྱི་ཡོད་རེད། གཅེར་བུ་པ་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། རྟག་གཅིག་རང་དབང་བའི་བདག་འདོད་པ་རེད། ད་སངས་རྒྱས་པའི་ཆོས་ཀྱིས་རྟག་གཅིག་རང་དབང་བའི་བདག་མི་འདོད་པ་རེད། ད་འདི་གི་ད་ཁྱད་པར་ཅིག་ཐོན་ཡོང་གི་འདུག་བ། ཨ་ནི་རྟག་མཆོག་ཨ་ད་ག་ཚོད་ལན་གསལ་པོ་མི་འདུག་ད་སངས་རྒྱས་པའི་ཆོས་འདི་འཇིག་རྟེན་བཀོད་པ་པོ་མི་འདོད་པ། རྒྱུ་འབྲས་ཀྱི་ད་རྣམ་གཞག་ཅིག་གསུངས་ཏེ། ད་དེའི་ནང་ཚན་ནས་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་མི་འདོད་པ། བདག་ཟེར་ཡ་འདི་ཕུང་པོ་ལ་བརྟེན་ནས་བཏགས་པ་རེད་ཟེར་ལབ་ཡོང་དུས་ད་ནང་པ་སངས་རྒྱས་པས་ཨེ་ནི་ལྟ་བ་དེ་ རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ད་ལྟ་གྲུབ་དེ་སླེབས་པ་རེད། ད་འདི་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་མང་པོ་ཡོད་པའི་ནང་ལ་ད་བདག་མེད་པའི་ལྟ་བ་དང་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་གྱི་ཐོག་ནས་ཨེ་ནི་བདག་མེད་པ་ཟེར་གསུངས་བཞག་དེ་སངས་རྒྱས་པའི་ཆོས་གཅིག་པུ་རེད་ཤག་ད་དེ་ནས་འཁོར་ལོ་བར་པ་ཤེར་ཕྱིན་གྱི་མདོའི་ནང་ལ་ཡང་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རང་གི་མཚན་ཉིད་མ་གྲུབ་པ་ཟེར་ནས་གཞིའི་ཆོས་ཡིན། ད་ཕུང་ཁམས་གཞིའི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས། ལམ་གྱི་ཨེ་ནི་བོད་སྐད་ད་གང་ཟག་པའི་གང་ཟག་བརྒྱད་འབྲས་བུ་བཞི་གསུང་ཡ་རོ། ད་དེ་འདྲའི་གི་ད་གཞུང་འགྲེལ་བྱས་ནས་གསུངས་བཞག་དེ་ཚོའི་གྲས་དང་། ད་ག་ནང་བཞིན་གྱི་ཨེ་ནི་ས་བཅུ་ལམ་ལྔ་དེ་ཚོའི་གྲས་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། འབྲས་བུའི་གནས་སྐབས་ཀྱི་སངས་རྒྱས་ཀྱི་ས་ལ་ཡ་ཨེ་ནི་སྟོབས་བཅུ་དང་མི་འཇིགས་པ་བཞི་དང་ཨེ་ནི་མ་འདྲེས་པའི་ཆོས་18་ལ་སོགས་པ་འདི་ཡི་དེ་ཚང་མ་ལོ་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ནས། མདོར་ན་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལོ་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ནས་གསུངས་བཞག་པའི་སྡེ་ཚན་གཅིག་བྱས། ད་ཡང་ཆེད་དུ་བྱ་བའི་གདུལ་བྱ། ད་ཆེད་དུ་བྱ་ཟེར་ནས་མི་འདུག་གདུལ་བྱ་འགའ་ཞིག་གི་ངོ་ལ་ཡང་འདུག་ཟེར་ནས་གསུངས་བཞག་པ་འདི་སྒྲ་ཇི་བཞིན་པར་བློ་ལ་ཡང་མ་ཆུད་བྱས་བྱས་ཡོད་བསྡད་པ་དེ་ལ་ཨེ་ནི་ངོ་བོ་ཉིད་མེད་པ། ཤེར་ཕྱིན་གྱི་གཞུང་ནང་ལ་ངོ་བོ་ཉིད་མེད་པར་གསུངས་པ་འདི་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ཨེ་ནི་གསུངས་པ་ཡིན་ཟེར་ནས། མདོ་རང་གི་དགོངས་པ་དེ་མདོ་སྡེ་དགོངས་འགྲེལ་ལྟ་བུའི་ནང་ལ་དེ་གསུངས་ཡོད་རེད་ལ། ཨེ་ནི་སེམས་ཙམ་པའི་སློབ་དཔོན་ཆེན་པོ་ཚོས་ད་ཆོས་རྣམས་སྡེ་ཚན་གསུམ་ཕྱེ། གཞན་དབང་ཀུན་བཏགས་ཡོངས་གྲུབ་ཟེར་ནས། སྟོང་གཞི་གཞན་དབང་། དགག་བྱ་ཀུན་བཏགས། ཀུན་བཏགས་ཀྱིས་སྟོང་པའི་དགག་བྱ་དགག་གཞི་དེ་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་ཟེར་ནས་མཚན་ཉིད་གསུམ་ཕྱེ་ནས། དེའི་ཐོག་ནས་ཨེ་ནི་རང་གི་མཚན་ཉིད་གྲུབ་པ་དང་རང་གི་མཚན་ཉིད་མ་གྲུབ་པ་ཆ་ཕྱེ་ནས་གསུངས་བཞག་པ་ཅིག་ཡོང་འདུག་བ། འདི་བཅོམ་ལྡན་འདས་རང་གི་དགོངས་པ་རེད་བ། རྩ་བ་དེ་འདྲ་ཡིན་དུས། ཆོས་ཀྱི་བདག་མེད་བསྟན་པའི་སྣོད་ལ་ཡིན་ན་ཡང་བདག་མེད་མི་འདྲ་བ་གཉིས་གསུངས། ཞེས་དང་དབུ་མ་པས་གསུངས་པ་ནང་བཞིན་གྱི་ཆོས་ཐམས་ཅད་བདེན་པས་སྟོང་བ་རེད་ཟེར་ཡག་གི་ལྟ་གྲུབ་གཅིག་ད་ཡང་ཆོས་ལ་ཡང་སྡེ་ཚན་གསུམ་ཕྱེ་ནས་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པ་དང་མ་གྲུབ་པ་ཆ་གཉིས་ཕྱེ་བྱས། རང་མཚན་ཉིད་གྲུབ་པ་དང་མ་གྲུབ་པ་ཆ་གཉིས་ཕྱེ་བྱས་གསུངས་བཞག་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། གསང་བ་འདི་གི་འདི། འདིའི་ཐོག་ནས་ང་ཚོ་ག་རེ་གོ་གི་རེད་ཟེར་ལབ་ན། ང་ཚོ་ག་རེ་གོ་ཡག་ཡོད་རེད་ཟེར་ན། ད་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས། རྩ་བའི་བསླབ་བྱ་བྱམས་བརྩེ་དགོས་ཀྱི་ཡོད་པ། བཟོད་བསྲན་དགོས་ཀྱི་ཡོད་པ། དེའི་བསླབ་བྱ་གཅིག་གྱུར་ལ་དེའི་རྒྱབ་རྟེན་ལྟ་གྲུབ་དེ་མི་འདྲ་བ་མི་འདྲ་བ་དགོས་ཀྱི་ཡོད་པ་ཅིག་གསལ་པོ་ཤར་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་ད་ཅིག་ཆོས་ལུགས་ཚང་མ་ལ་ཡ་ང་ཚོ་གུས་པ་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། དེ་དད་པ་དང་གུས་པ་དབྱེ་བ་ཕྱེ། དད་པ་དེ་སོ་སོའི་ཆོས་བརྒྱུད་དེ་བྱས། སོ་སོའི་ཆོས་ལུགས་དེ་བྱས། གུས་པ་དེ་ཆོས་ཚང་མ་ལ་ཡ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ག་ལྷག་པར་དུ་དེ་རིང་ཁ་སང་སྔར་གྱི་ལོ་རྒྱུས་ཙམ་དུ་མ་ཟད་པའི་དེ་རིང་ཁ་སང་ཡིན་ནའི་ཆོས་ཟེར་ཡ་གི་ཐ་སྙད་སོ་སོ་སོའི་ད་ཆོས་བརྒྱུད་ཆོས་ལུགས་མི་འདྲ་བའི་ད་མིང་མི་འདྲ་བ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་རྗེས་འབྲེལ་གྱི་ཨ་ནི་ཆགས་སྡང་ཕྱོགས་རིས་བྱེད་མཁན་ཅིག་ཡོང་བསྡད་ཀྱི་འདུག་ག་ད་འདི་མོ་ག་ཅིག་རེད་བ། རྙོག་དྲ་མེད་པའི་རྙོག་དྲ་རེད་བ། སོང་ཙང་ཆོས་ལུགས་འདི་དེ་བསླབ་བྱ་གཅིག་གྱུར་རྒྱག་གི་ཡོད་པ། ཐབས་ཀྱི་ཕྱོགས་ནས་བསླབ་བྱ་གཅིག་གྱུར་ཡོད་བསྡད་པ། བྱམས་པ། བརྩེ་བ། བཟོད་པ། ཨ་ནི་འདོད་ཆུང་ཆོག་ཤེས། རང་རང་གི་བསླབ་ཁྲིམས་སྲུང་ནི། ཅིག་ཁྲིམས་སྲུང་ཡག་ཨ་ནི་དྲང་བདེན་དགོས་ཡག་ཆོས་ལུགས་ཚང་མས་གཅིག་པ་རེད་བ། ད་དེའི་དེ་ཡོང་ཡག་གི་བྱམས་བརྩེ་དགོས་ཡག་ཨ་ནི་བཟོད་པ་དགོས་ཡག་བཟོད་པ་དགོས་ཡག་ཟེར་མཁན་དེ་གི་རྒྱུ་མཚན་བཀོད་ཡོང་དུས་ཙང་ནས་རིགས་གཅིག་གིས་འཇིག་རྟེན་བཀོད་པ་པོས་བཀོད་པ་རེད། ད་འཇིག་རྟེན་བཀོད་པ་པོའི་དགོངས་པ་དང་མཐུན་པ་བྱེད་དགོས་རེད། བྱས་ནས་བཤད་སྟངས་འདུག་བཤད། ཆོས་གཞན་གཅིག་གིས་རྒྱུ་དང་འབྲས་བུའི་སྐད་ཆ་བཤད་ནས། སྡུག་བསྔལ་རྒྱུ་གཞན་ལ་གནོད་པའི་བྱ་བ་བྱིན་པ་ཡིན་ན། རྒྱུ་དེས་བསྐྱེད་པའི་འབྲས་བུ་དེ་རང་ལ་སྡུག་བསྔལ་ཡོང་གི་རེད། རྒྱུ་ཡི་གནས་སྐབས་ལ་གཞན་ལ་ཕན་བཏགས་པའི་བྱ་བ་བྱིན་པ་ཡིན་ན་དེ་ཡི་འབྲས་བུ་དེ་རང་ལ་ཕན་ཐོགས་ཡོང་གི་རེད་ཟེར་ནས་རྒྱུ་འབྲས་ཀྱི་སྐད་ཆ་བཤད་ནས་བྱམས་བརྩེ་དགོས་ཡ་དེ་བཤད་ཀྱི་འདུག་བ། གཞན་ལ་གནོད་པ་མ་བྱེད་ཟེར་བཤད་ཡོང་གི་འདུག་གཅིག་པ་རེད། ད་ལྟ་གྲུབ་མི་འདྲ་རུང་། ཟེར་བ་དེ་འདྲ་ཡིན་དུས་ཙང་ནས། ལྟ་གྲུབ་མི་འདྲ་བ་དེ་དགོས་ཀྱི་འདུག་ག་མིའི་ཁམས་དང་མོས་པ་སྣ་ཚོགས་ཡོད་པ་ཡིན་དུས་ཙང་ནས་དགོས་ཀྱི་ཡོད་རེད། བཅོམ་ལྡན་འདས་གཅིག་གི་རྗེས་སུ་འབྲངས་བསྡད་མཁན་གདུལ་བྱའི་ནང་ལ་ཡིན་ནའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཨ་ནི་དགོས་པའི་དབང་གིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་ཨ་ནི་རེད་དང་ཨ་ནི། ད་ནམ་རྒྱུན་ང་ཚོ་དེ་ཡོང་གི་འདུག་བ། གསུང་རབ་ཀྱི་དགོངས་པ། གསུང་བ་པོའི་དགོངས་པ་ཟེར་ནས། གསུང་བ་པོས་གདུལ་བྱ་དམིགས་བསལ་གཅིག་གི་ཁམས་དང་མོས་པ་དང་བསྟུན་ནས་གསུངས་བཞག་པའི་གསུང་རབ་འདི་གི་ དོན་དག་མ་སྤྲད་དོན་དག་བཤད་སྟངས་འདི་གསུང་རབ་དེའི་དགོངས་པ་རེད་དེ་གསུང་བ་པོའི་དགོངས་པ་མ་རེད། ལ། གསུང་བ་པོ་བཅོམ་ལྡན་འདས་ཀྱི་དགོངས་པ་འདི་ངོ་བོ་ཉིད་མེད་པའི་ལྟ་བ་འདི་རེད། ཡིན་ནའི། གདུལ་བྱ་ངོ་བོ་ཉིད་མེད་པའི་ལྟ་བ་བློ་ལ་མ་བྱུང་མཁན་གྱི་གདུལ་བྱ་དེ་ལ་བཅོམ་ལྡན་འདས་ཀྱིས་མདོ་སྡེ་དགོངས་འགྲེལ་ལྟ་བུའི་ཨེ་ནི་མཚན་ཉིད་གསུམ་གྱི་དབྱེ་བ་ཕྱེ་ནས་ངོ་བོ་ཉིད་ཀྱིས་གྲུབ་མ་གྲུབ་ཆ་ཕྱེ་ནས་རང་མཚན་གྱིས་གྲུབ་མ་གྲུབ་ཆ་ཕྱེ་ནས་གསུངས་པ་རེད། དེ་གསུང་རབ་དེའི་དགོངས་པ་ཆགས་བསྡད་ཡོད་རེད་པ། གསུང་རབ་དེའི་དགོངས་པ་ཡིན། གསུང་བ་པོའི་དགོངས་པ་མིན་ཟེར་ནས་འདུག་བཤད་ཀྱི་འདུག་ག་ས་བ་དེ་འདྲ་ཡིན་དུས་ཙང་ནས། ང་ཚོ་ཆོས་ལུགས་ཚང་མ་ལོག་ལ་ཡ་ལྟ་གྲུབ་མི་འདྲ་བ་རྒྱུ་མཚན་དུ་བྱས་བྱས་ཨ་ད་དེ་ནོར་བ་རེད་ཟེར་ནས་བཤད་ཡ་ཁྱོན་ནས་ཡོད་མ་རེད། བསླབ་བྱ་འདི་མི་ལ་ཡ་བསམ་པ་བཟང་པོ་ཆེ་བ་རེད། མི་ལ་གནོད་པ་སྐྱེལ་རྒྱུ་ཡོད་མ་རེད། བཟོད་པ་སྒོམ་དགོས་རེད་ཟེར་ནས། ཆོས་ལུགས་ཚང་མས་གསུང་གི་འདུག་བྱས་ཙང་ང་ཚོ་གུས་ཞབས་བྱེད་དགོས་རེད། དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཆོས་ལུགས་ཚང་མ་ལ་མཐུན་སྒྲིལ་ཡོང་ཡ། ཆོས་ལུགས་ཚང་མ་ལ་དཔེ་གཅིག་གིས་གཅིག་ལ་ཡ་ཨེ་ནི་ཅིག་ཆོས་གྲོགས་ཀྱི་འདུ་ཤེས་ཡོང་ཡ་གཅིག་གིས་ང་ཚོ་འབད་རྩོལ་བྱེད་དགོས་རེད། གལ་ཆེན་པོ་རེད་ཤག